དོན་ཞེས་བྱ་ཞེས་གསུངས་འདུག་གོ། ད་གཞུང་གཅིག་ན་རྩ་བ་བྱས། གཞུང་གཅིག་ན་རྩ་བ་རེད་བ། ད་རྩ་བ་ཡིན་ཟེར་མ་ཡིན་པ་ད་དེ་ག་ཟེར་གྱི་ན་ག་བ་རེད། བཤད་པ་ལ་བཤད་པ་དེ་འདི་གསུམ་པོ་དེ། འདི་གསུམ་པོ་དེ། ལན་བྱས། ལན། འདི་གསུམ་པོ་དེ་ཞུས་ཏེ་ཡ་ལན་དེ་འཕྲོས་པ་ཡིན་པར་ཐལ། འདི་གསུམ་པོ་དེ་ཞུས་ཏེ་ཡ་ལན་དེ་འཕྲོས་པ་ཡིན་པར་ཐལ། ལགས་ཀྱི་འདི་རེད་བ། ད་འདི་གསུམ་པོ་དེ་ཡ་ནི་དོན་བཤད་པ། དོན་བཤད་པ་རེད། བ། དོན་བཤད་པ་ལ་དྲི་བ་དང་ལན་གཉིས། ལན་ལ་མི་འདོད། ད་འདི་གསུམ་པོ་དེ་དོན་བཤད་པ་མི་འདོད་རེད། དོན་བཤད་པ་དེ་ལ་མཉམ་དུ་ག་ཚོད། དོན་བཤད་པ་དང་མཉམ་དུ་ཨ་ནི་མཚམས་སྦྱར་བ། མཚམས་སྦྱར་བ་ཟེར་བ། དེ་གཉིས་པོ་དེ། དེ་ཤིན་ཏུ་རྣམ་པར་དག་པའི་གནས་སྐབས་ན་གཞན་དུ་མི་འགྱུར་བའི་དོན་བཤད་པ། ཤིན་ཏུ་རྣམ་པར་དག་པའི་གནས་སྐབས་ན་གཞན་དུ་མི་འགྱུར་བའི་དོན་བཤད་པ་ཟེར་བ། དེ་དང་མཉམ་དུ་ག་ཚོད་ཡོད་རེད། དེ་དང་མཉམ་དུ་གཉིས་ཡོད་རེད། ད་གཉིས་ཡོད་ཟེར་མ་ཡིན་པ་ད་གཉིས་པོ་རེ་རེ་བཞིན་མཚོན་རྒྱུ་ཡོད་པའི་ཕྱིར། མ་དག་པའི་རང་བཞིན་གཅིག་ཉིད་གནས་སྐབས་ཀུན་ཏུ་འགྲོ་བའི་དེ་ཉིད་འདྲི་བ་དང་། ཤིན་ཏུ་རྣམ་པར་དག་པའི་དུས་ན་རྣམ་གྲོལ་གྱི་ཡོན་ཏན་ཡོད་ན་དེ་དང་མི་འདྲ་བ། རང་སོ་སོའི་དོན་བྱེད་པ། སོ་སོའི་དོན་བྱེད་པ། སོ་སོའི་དོན་བྱེད་པ། ཀུན་གཞི་པོ་དེ་སོ་སོའི་དོན་རྒྱས་པར་བཤད་པ་ཟེར་བ་ལ། དེ་དང་མཉམ་དུ་ག་ཚོད་ཡོད་རེད། འདི་གསུམ་པོ་དེ་དེ་རེད་བ། དོན་དངོས་རེད་བ། དོན་དངོས། དོན་དངོས་དེ་ལ་དོན་རྟོགས་པར་བྱེད་པའི་གནས་སྐབས་ན་ནི་ཆོས་དེ་དོན་རྟོགས་པར་བྱེད་པའི་དོན་དེ་ཉིད་ལ་རེད་བ། རྟོགས་པར་བྱེད་པའི་དོན་རྣམ་པར་དོན་ལ་རེད་བ། རྟོགས་པར་བྱེད་པའི་དོན་རྣམ་པར་དོན་གྱི་རགས་པ་ཞིག་སླེབས་འདུག་ཨ་ནི་ག་རེ་ཟེར་ན། བསམ་པའི་ཆོས་ལྔ་ལྡན་པའི་རྟགས་དང་ལོག་པ་ཞིག་སླེབས་འདུག་རྒྱལ་རྒྱུད་ཀྱི་ཡང་། རྒྱལ་རྒྱུད་ནང་བསྟན་གྱི་རྟགས་དང་ལོག་པ་ཞིག་སླེབས་འདུག་ད་འདི་ཡིན་ནོ། ད་དེ་ལ་ད་ས་དེ་ང་དང་དེ་ནས་ག་རེ་སོང་བ་རེད། འདི་དབུས་མཐའ་རྣམ་འབྱེད། དབུས་མཐའ་རྣམ་འབྱེད་དྲངས་ཡ་རེད། འདི་དྲངས་ཀྱི་འདུག་དྲངས་འདུག་རྣལ་འབྱོར་སྤྱོད་པའི་ས། ནི་རྣལ་འབྱོར་གྱི་རྣམ་པར་དབྱེ་བ་བྱས། དབུས་མཐའ་རྣམ་འབྱེད་བྱས། མདོ་སྡེ་རྒྱན་བྱས། ཨ་ནི། ད་ལྟ་རྣམ་གཞག་རྣམ་པ་ག་རེ་ག་རེ། ག་རེ་ད་ལྟ་ག་རེ་ཁ་ཐུག་རེད་ཡོད་རེད། ད་ལྟ་ང་ཚོ་རྣམ་པ་ཅིག་དེ་ལ་ཡང་ཨ་ནི་ད་ལྟ་ངོ་བོ་དང་རྒྱུ་དང་འབྲས་བུ་ལས་རྟེན་འཇུག་པ་གནས་སྐབས་དེ་ཚོ་ཀུན་ཏུ་འགྲོ་བ་རྟག་པ་མི་འགྱུར་བ་ཡོན་ཏན་དབྱེར་མེད་པ་ཡིན་འགྲོ་བ། ད་དེ་གི་ནང་གི་ད་ལྟ་བཤད་པ་དེ་ཡིན་ནི་མ་ད་ན་རྟག་པ་མི་འགྱུར་བ་ཡོན་ཏན་དབྱེར་མེད་པའི་ཞེས་པའི་སྐབས་ནས་བསྟན་པའི་མི་འགྱུར་བ་དེ་སྐབས་དེ་ཡོད། རྟག་པ་མི་འགྱུར་ཡོན་ཏན་དབྱེར་མེད་པའི་ཞེས་པའི་སྐབས་ནས་བསྟན་པའི་མི་འགྱུར་བ་དེ་ཡོད་སྐབས་དེ་ཡོད། ད་རྟག་པ་མི་འགྱུར་ད་ལྟ་ང་ཚོ་འདིའི་རྩ་བ་ཁྱེར་ཏེ་རྟག་པ་མི་འགྱུར་བ་དང་ཡོན་ཏན་དབྱེར་མེད་ཟེར་དེ་ནང་ཁྱེར་དགོས་རོགས། རེད་ད། ད་རྟག་པ་མི་འགྱུར་བ་དང་ཡོན་ཏན་དབྱེར་མེད་ད་བྱེད་པ་དེ་འགྲིག་ད་རྟག་པ་མི་འགྱུར་བ་གི་དོན་རྟག་པ་མི་འགྱུར་ཡོན་ཏན་དབྱེར་མེད་པའི་དོན་དམ་དབྱིངས་ཀྱི་དགོངས་པ་ཡིན་ཅེས་བྱ་བ་བྱེད་པའི་སྐབས་སུ་ག་རེ་འགྲིག་དགོས་རེད་ཟེར་བ་འདུག་ན། རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཉིད་ཨ་ནི་རང་བཞིན་རྣམ་དག་ཡིན་པ་རེད་དགོས་རེད་ཟེར་བ། ད་འོ་ནི་ཡ་དཔེ་དགུ་སྟོན་གྱི་སྐབས་དེ་ལ་ག་རེ་འགྲིག་དགོས་རེད་ན་དེ་བློ་ཤོག་ཤོག་ཟེར་དུས་ད་མི་འགྱུར་བ་ཟེར་དེ་གི་ཨ་ནི་རྣམ་གཞག་རྣམ་པ་10་ཡི་སྒོ་ནས་ཨ་ནི་ག་རེ་ཁམས་བདེ་བར་གཤེགས་པ་སྙིང་པོ་དེ་རང་བཞིན་རྣམ་དག་ཡིན་པ་སྒྲུབ་ཡོང་དུས་སྐབས་སུ། དག་པ་དང་མ་དག་པ་དང་དག་ཤིན་ཏུ་རྣམ་པར་དག་པའི་གནས་སྐབས་གསུམ་བྱས། དེའི་སྒོ་ནས་ཨ་ནི་འགྱུར་བ་མེད་པར་སྒྲུབ་པའི་སྟེང་ནས་ཨ་ནི་ག་རེ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་རང་བཞིན་རྣམ་དག་ཡིན་པར་སྒྲུབ་ཀྱི་ཡོད་རེད་གསུངས་ཡིན་པ། རེད་རེད། བྱས་ཙང་། ཨ་ནི་ཁམས་བདེ་བ་ད་འདི་རྟགས་འདྲ་བོ་ཅིག་བཀོད་པ་ཡིན་ན་ག་འདྲ་ཞིག་བཀོད་དགོས་རེད་ཟེར། ཁམས་བདེ་བར་གཤེགས་པའི་སྙིང་པོ་ཆོས་ཅན་རང་བཞིན་གྱིས་རྣམ་པར་དག་པ་ཡིན་ཏེ། དག་པའི་གནས་སྐབས་དང་མ་དག་པའི་གནས་སྐབས་དང་ཤིན་ཏུ་རྣམ་པར་དག་པའི་དག་མ་དག་གཉིས་ཀྱི་གནས་སྐབས་དང་ཨ་ནི་ཤིན་ཏུ་རྣམ་པར་དག་པའི་དུས་སུ་ཨ་ནི་ག་རེ། འགྱུར་བ་མེད་པ་ཡིན་པའི་ཞེས་འདུག་སེ་ནི་བཀོད་དགོས་རེད་ད་ག་འདྲ་རེད། འདི་མ་མ་གྲུབ་པ་ཆོས་ཅན། ཨ་རེད། ཨ་ལ་སོ། ཨ་ནི་ག་རེ་དང་འདི་ན་ན། རང་བཞིན་རྣམ་པར་དག་པ་ཡིན་ཏེ་ཟེར་བ། ཨ་ནི་ཐོག་མ་གདོད་མ་ནས་ཟེར་ཏེ་དྲི་མས་མ་གོས་པས་ཨ་ནི་ག་རེ་ཟེར་ན་ཨ་ནི་རང་བཞིན་གནས་རིགས་སུ་གྱུར་པའི་ཟེར་ཆོས་ཉིད་ཡིན་པའི་ཞེས་ལབ་པ་དང་། ཡང་བརྗོད་ཞིག་ག་རེ། ཆོས་ཅན་དེ་ཡང་བརྗོད་ཞིག་ལ། ཆོས་ཅན་དེ་ཡང་བརྗོད་ཞིག་ལ། མ་དག་པའི་ཨ་ནི་གནས་སྐབས་ལ་གནས་པའི་ཟེར་ཨ་ནི་མ་དག་པའི་གནས་སྐབས་ཨ་ནི་སངས་རྒྱས་རང་སེམས་ཀྱི་དང་གི་ཆོས་ཉིད་ཆོས་ཅན། མ་དག་པའི་སེམས་ཅན་རྒྱུད་ཀྱི་སེམས་བདེན་སྟོང་དེ་ཆོས་ཅན། རང་བཞིན་རྣམ་པར་དག་པ་ཡིན་ཏེ། ཨ་ནི། དེ་ལན་དང་། མ་དག་པའི་ཨ་ནི་གནས་སྐབས་མ་དག་པའི་གནས་སྐབས་ཀྱི་རེ་བ་ཨ་ནི་སེམས་ཅན་གྱི་རྒྱུད་ཀྱི་སངས་རྒྱས་རང་གི་སེམས་ཀྱི་དང་གི་ཆོས་ཉིད་ཆོས་ཅན་ལན་དང་། སེམས་བདེན་སྟོང་དེ་ཆོས་ཅན་ཟེར་དང་། ད་ངས་ལས་རྟགས་རང་ཡིན་ད་གིན་ཡང་། ཨ་ནི་རང་བཞིན་རྣམ་པར་དག་པ་ཡིན་ཏེ་རེ་བ། རང་བཞིན་རྣམ་པར་དག་པ་ཡིན་ཏེ་ཨ་ནི་ག་རེ་ཟེར་ན་ཨ་ནི་གདོད་མ་ནས་དྲི་མས་མ་གོས་པའི་གི་ཟེར་ཡ་ཨ་ནི་སངས་རྒྱས་རང་གི་ཟེར་ཡ་ཆོས་ཉིད་ཡིན་པའི་ཞེས་ལབ་པ། ད་འདི་གཅིག་མ་དག་པའི་གནས་སྐབས་ཀྱི་དེའི་བཀོད་ཆ་ཞིག་ད་གང་གང་། མ་དག་གཉིས་ཀྱི་གནས་སྐབས་ ད་གཅིག་པ་རེད། ཨ་ནི་ག་ཟེར་ན་ཨ་ནི་ག་ཟེར་ན་ཕྱོགས་མཐུན་སློབ་པའི་རྒྱུད་ཀྱི་ལས་བྱེད་དང་སོ་སྐྱེའི་རྒྱུད་ཀྱི་རྟགས་རེད། ཡང་མེད་པ། ཁོ་ངོ་བོ་ལ་དུ་མ་ཡོད་པའི་ཆ་ནས་ཕར་ཕྱིན་གྱི་རྟོགས་རེད། ཕར་ཕྱིན་གྱི་རྟོགས་མ་རེད། འཇོག་ད་ང་ཚོ་འདིར་རྟགས་སོགས་བཞིའི་དོན་དེ་ལས་ཤེས་པར་བྱ་བ་ཟེར། ད་ག་རེ་ཟ། མ་རིག་བག་ཆགས་ཀྱི་ས་འདི་ནི་འདི་ལ་བཞག་ལ་ཡིན་པ། མ་རིག་བག་ཆགས་ཀྱི་ས་ཟེར་དེ་ག་རེ། ཤེས་སྒྲིབ་རང་ལ་བཞག་དགོས་རེད་ག་རེ། མ་རིག་བག་ཆགས་ཀྱི་ས་ཟེར་དེ་བག་ཆགས་རང་ལ་བཞག་དགོས་རེད་ག་རེ། ཤེས་སྒྲིབ་རེད། ཤེས་སྒྲིབ། ཤེས་སྒྲིབ་ཟེར་གྱི་འདུག་མ་རིག་བག་ཆགས་ཀྱི་ས་དེ་ལ་བག་ཆགས་རང་ལ་བཞག་དགོས་པས་ག་རེ། ཤེས་སྒྲིབ། དེ་ལ་ཤེས་པ་རེད། ཤེས་པ། ཤེས་པའི་ངོ་བོར་གྱུར་པའི་ཤེས་སྒྲིབ་བཞག་དགོས། ཤེས་པའི་ངོ་བོར་གྱུར་ཤེས་སྒྲིབ་ཡིན་པ་འདོད། ཤེས་པའི་ངོ་བོར་གྱུར་ཤེས་སྒྲིབ། དེ་རེད་ད་ཀྱང་། ཤེས་པའི་ངོ་བོར་གྱུར་པའི་ཤེས་སྒྲིབ་ཡོད་ཨ། དང་པོ་དེ་རྒྱུད་ལ། དེ་རེད་ད། ཁྱོད་དེ་ལབ་དགོས་དོན་ཡོད་དེ། མ་རིག་པའི་ངོ་བོར་གྱུར་པའི་བག་ཆགས་ཤིག་ཡོད་ཨ། མ་རིག་པའི་ངོ་བོར་གྱུར་པའི་བག་ཆགས་ཤིག་ཡོད་ཨ། ཅིའི་ཕྱིར། མ་ཡིན་ན་མ་རིག་པ་ཡིན་ན་ཀུན་རྨོངས་ཀྱང་ཡིན་པས་མ་ཁྱབ། འདི། ཞོག་ཀུན་རྒྱུ་གི་མ་རིག་པ་ཆོས་ཅན། ཅི་ཟེར་རེད་ཁྱོད། ཡིན་ན་ཤེས་སྒྲིབ་ཡིན་ན། ཤེས་སྒྲིབ་ཡིན་ན་ཀུན་རྒྱུ་མ་ཡིན་པས་ཁྱབ། ཁྱོད་ལན་རྒྱོབ་ཚོགས་ཞུ་ཞིག་ལན་རྒྱག་ཤེས་སྒྲིབ་ཡིན་ན་ཀུན་རྒྱུ་མ་ཡིན་པས་ཁྱབ། ལ། རྒྱུ་དང་ཀུན་ཤེས་སྒྲིབ་ཡིན་ན་ཀུན་རྒྱུ་མ་ཡིན་པས་ཁྱབ། ཤེས་སྒྲིབ་ཡིན་ན། ཅིའི་ཕྱིར། ཁྱབ་ཐལ། ཀུན་རྒྱུ་ཡིན་པས་ཁྱབ་ཕྱིར། ཤོག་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 ཤེས་སྒྲིབ་ཡིན་ན་ཀུན་རྒྱུ་མ་ཡིན་པས་ཁྱབ། ཤེས་སྒྲིབ་ཡིན་ན་མ་ཁྱབ། ཤོག་འདི་སྙིང་པོ་ད་ཚིག་འདི་མ་ཤེས། རེད་རེད། ད་འདི་གི་རྩ་བ་དེ་ག་རེ་བསྟན་པ། ད་ཚིག་རྐང་སངས་རྒྱས་ཆོས་དབྱེར་མེད་པ་དང་ཞེས་པའི་སྐབས་སུ་ཡོན་ཏན་དང་པོ་བསྟན་དགོས་རེད་ཟེར་བ། དེ་སངས་རྒྱས་ཆོས་དབྱེར་མེད་པ་དང་ཞེས་པའི་སྐབས་སུ་ཨ་ནི་ཡོན་ཏན་དང་པོ་བསྟན་དགོས་རེད། ཨ་ནི། དེ་རིགས་དེ་ཉིད་ཐོབ་དང་ཞེས་པའི་སྐབས་སུ་གཉིས་པ་བསྟན་དགོས་རེད། སྲིད་པའི་ལྷད་མེད་ཆོས་ཉིད་དང་ཞེས་པའི་སྐབས་སུ་གསུམ་པ་བསྟན་དགོས་རེད། དོན་གཉིས་རང་བཞིན་དོན་གཉིས་རང་བཞིན་བྱ་བ་ཞེས་པའི་སྐབས་སུ་བཞི་པ་བསྟན་བཞི་པ་བསྟན་དགོས་རེད། ཆོས་སྐུ་བྱས་སྐུ་དེ་བཞི་བྱས། དེ་འགྲིག་སོང་། ད་དེའི་ཆོས་སྐུ་བྱས་དེ་བཞིན་གཤེགས་པ་བྱས། ཨ་ནི། མཐར་ཐུག་པའི་ཡོན་ཏན་གྱི་ནི་གཏན་ཚིགས་བཤད་པ་ཟེར་ཚར་ནས། ད་དེ་དེས་གྲུབ་པའི་དོན་བཤད་པ་ཟེར་དེ་ལ། དེ་ལ་ཤོ་ལོ་ཀ་གཅིག་ཡོད། ད་ཤོ་ལོ་ཀ་གཅིག་རོ། ད་དེ་ལ་ས་བཅད་གང་ལ་བྱས་ན་དྲི་བ་དང་ལན་གཉིས། ལན་ལ་རྩ་བ་དང་འགྲེལ་པ་གཉིས། རང་བཞིན་དང་དཔེ་བཤད་པ་རེད་བ། ད་དེ་ལ་ས་བཅད་གཉིས། རང་བཞིན་བཤད་པ་དང་ཡོན་ཏན་དབྱེར་མེད་ཀྱི་རང་བཞིན་དང་དཔེ་བཤད་པ་རེད་བ། རང་བཞིན་དེ་ལ་ ཡོན་ཏན་དབྱེར་མེད་ཀྱི་རང་བཞིན་དེ་ལ་དངོས་དང་། ཡོན་ཏན་མ་ཚང་བ་མེད་པ་རི་མོ་མཁན་གྱི་དཔེ་ཡིས་བསྟན་པ། དངོས་དེ་ལ་རྩ་བ་དང་འགྲེལ་པ་གཉིས་བྱས། རྩ་བ་དེ་ལ། རྩ་བ་དེ་ལ་ཤོ་ལོ་ཀ་གཅིག་ཡིན་ཟེར་བ། རྩ་བ་ཤོ་ལོ་ཀ་ག་ཚོད་ཡོད་ས། ཤོ་ལོ་ཀ་གཅིག་ཡིན་ས་རེད། དངོས་དེ་ལ་གཅིག་མ་ གཅིག་རེད། གཅིག་རེད། དངོས་དེ་ལ་གཅིག་མ་གཏོགས་མེད་ད། རྣམ་པ་ཐམས་ཅད་གྲངས་མེད་པ། རྣམ་པ་ཐམས་ཅད་གྲངས་མེད་པ། སེམས་མེད་དྲི་མེད་ཡོན་ཏན་དང་། ཡོད་མེད་མཚན་ཉིད་ཐར་པ་སྟེ། ཐར་པ་དང་ནི་དེ་བཞིན་གཤེགས་ཟེར། རྣམ་པ་ཐམས་ཅད་གྲངས་མེད་པ། བསམ་མེད་དྲི་མེད་ཡོན་ཏན་དང་། ཨ་ནི་དབྱེར་མེད་མཚན་ཉིད་ཐར་པ་སྟེ། ཐར་པ་གང་དེ་དེ་བཞིན་གཤེགས་ཟེར་བ། གོ་བ་དེ་རྩ་བ་ཤོ་ལོ་ཀ་ཞིག་གི་ཡོན་ཏན་ག་ཚོད་བསྟན་པ་རེད། ཨེ་ཀ་ཚོད། རྒྱ་མཚོ་ཡི། ཀུན་ཟད་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དུ་མི་འགྱུར་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་ཟད་ཆོས་དང་མཉམ་གྱུར། རྡུལ་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི་སྒྲོན། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གང་ཕྱིར་མགོན་པོ་ཏིང་འཛིན་རྒྱ་མཚོ་ཡི། ཀུན་ཟད་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དུ་མི་འགྱུར་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས། སྣང་བ་འགྲོ་ཀུན་རྒྱ་མཚོ་ལྟར་རྩེན་པའི། ཕན་མཛད་སྟོབས་བཅུ་མངའ་བ་ལྷ་ཡི། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གང་ཕྱིར་གྲོགས་མཛད་པའི། གནས་གསང་དཔའ་བོ་མཁའ་འགྲོའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཕྱིར་མགོན་པོ་ཏིང་འཛིན་རྒྱ་མཚོ་ཡི། ཀུན་ཟད་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱས། མི་འབྲལ་རེག་པའི་མཐིལ་དུ་ཉེར་བཀོད་ནས། བསྟན་དང་བསྟན་འཛིན་སྐྱོང་བའི་འཐུས་ཚབ། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཕྱིར་མགོན་པོ་ཏིང་འཛིན་རྒྱ་མཚོ་ཡི། ཀུན་ཟད་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ། མི་བཟོད་སྙིགས་མའི་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་ངག་དབང་བློ་བཟང་ཏིང་འཛིན་རྒྱ་མཚོ་མཆོག་ས་གསུམ་མི་ཤིགས་མི་འགྱུར་མི་ནུབ། འཇམ་ཞིང་ཡོངས་གྲོལ་རྡོ་རྗེ་སྙིང་པོས། བསྐལ་པ་རྒྱ་མཚོ་གཡོ་མེད་རྟག་བརྟན་ཤོག་རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན་གྱི། འཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ། བཞེད་པ་ཆོས་བཞིན་ལྷུན་གྱིས་འགྲུབ་གྱུར་ཅིག་དེ་མཐུས་རྫོགས་ལྡན་སྐལ་བཟང་རྣམས་ཀྱི། ལུས་ཅན་ངན་སོང་ཤེས་ལྡན་དག་གྲོལ་ཞིང་། མཐུ་ལྡན་ཕྱོགས་དུས་ཀུན་རབ་དར་བའི། དགེ་མཚན།